རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨ་མི་རི་ཀའི་ནིའུ་ཡོག་གི་གྲོང་ཁྱེར་གྱི་ལ་གོ་ཌི་ཡ་ས་གནས་མཐོ་སློབ་ལ་བོད་ཡིག་གི་འཛིན་གྲྭ་ཚོགས་ཡོད་པ་དེའི་དགེ་མཚན་དང་། ཕྱི་ལོགས་ན་ཡོད་པའི་བོད་པ་ཚོས་བོད་ཡིག་བོད་སྐད་གཅེས་འཛིན་བྱེད་སྟངས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གི་གྲོང་ཁྱེར་དུ་གནས་འཁོད་འབུམ་རམས་པ་སྒང་ནས་ཡེ་ཤེས་འཇིགས་མེད་ལགས་སུ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། ཡེ་ཤེས་འཇིགས་མེད་ལགས། ད་རྣམ་པ་ཚོ་ཟླ་ཤས་གོང་ནས་ལ་གོ་ཌི་ཡ་ས་གནས་མཐོ་སློབ་བ་བོད་ཡིག་གི་འཛིན་གྲྭ་ཚོགས་པ་ཚུགས་ཀྱི་ཡོད་ཟེར་དེ་འདྲ་ཁྱབ་བསྒྲགས་བྱས་སོང་། ད་དེ་ནས་ད་སློབ་གྲྭ་ཚང་མ་འགོ་བཙུགས་ཚར་ར་རེད། ད་ལོ་ཨ་ནི་ལ་གོ་ཌི་ཡ་མཐོ་སློབ་ཀྱི་དེ་བོད་ཡིག་གི་འཛིན་གྲྭ་དེ་སློབ་ཕྲུག་ག་ཚོད་ཞིག་གིས་ཅིག་ཐོ་བརྒྱབ་སོང་། དེ་ནས་སློབ་ཕྲུག་གི་ཡོང་ཁུངས་དེ་ཚོ་ག་རེ་ག་རེ་རེད། ད་ཅིག་ད་ལོ་གཞན་དང་མ་འདྲ་བ་ཅིག་ནད་ཡམས་འདྲ། དེ་ནས་ཨ་རིའི་འོས་འདེམས་དེ་འདྲ་བའི་ཅིག་སློབ་ཕྲུག་གི་ཐོ་འགོད་ར་དྲིལ་བསྒྲགས་ར་དེ་ཚོ་ཅིག་འདོད་པ་ཁེངས་ཅིག་བྱུང་སོང་བས། ལའོ། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལོ་ས་གནས་འདི་ལ་Community College་གི་ནང་ལ་བོད་ཡིག་སློབ་ཚན་གཅིག་ཏོག་ཙམ་ནས་བཞག་ཐུབ་པ་བྱུང་བ་རེད། ད་ལྟའི་གི་ཆ་ལ་དེའི་ནང་ལ་ཕྲུ་གུ་བཅུ་གྲངས་གཅིག་ཏོག་ཙམ་ནས་འདུག་ཡིན་ན་ཡང་ད་ལྟ་ང་ཚོ་སློབ་གྲྭ་འགོ་བཙུགས་ཡོད་མ་རེད། འགོ་བཙུགས་ཡ་དེ་ཕྱི་ཟླ་9་པའི་ཚེས་པ་12་ལ་འགོ་བཙུགས་ཀྱི་ཡོད་རེད། ཨ་ནི་ཐོ་འགོད་བྱེད་ཡ་གི་ཉི་མ་མཐའ་མ་དེ་ཕྱི་ཟླ་9་པའི་ཚེས་པ་8་ལ་ཆགས་བསྡད་ཀྱི་ཡོད་རེད། ཐོག་མའི་གི་དམིགས་ཡུལ་རོགས་བྱས་པས་ན། གཙོ་བོ་སློབ་ཚན་དེ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་དེ་ཚོ་སོ་སོའི་སློབ་སྦྱོང་བྱས་པ་དང་མཉམ་དུ་ལ་བོད་ཡིག་སྦྱང་ཡག་གི་གོ་སྐབས་རོགས་དེ་འདྲ་གཅིག་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཕྲུ་གུ་མང་ཆེ་བ་རོགས་དེ་ད་ཕྱི་རྒྱལ་མི་རིགས་ཀྱི་ཕྲུ་གུ་རོགས་ཏོག་ཙམ་ནས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ཏོག་དབྱིབས་ན་ཚ་དང་འོས་བསྡུ་ལས་རིམ་དེ་འདྲའི་གི་ད་བར་ཆད་བཟོ་འདྲ་ག་འདྲས་སེ་ལབ་དགོས་ན། སྤྱིར་བཏང་ཏོག་དབྱིབས་ན་ཚ་དེ་གི་རྐྱེན་བྱས་ནས་སློབ་གྲྭ་མང་པོ་ཅིག་ཨ་ནི་དངོས་སུ་འཛིན་གྲྭ་ལ་འཚོགས་ཐུབ་ཀྱི་མེད་པ་བྱས་ནས་དྲ་ཐོག་ནས་འཚོགས་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་དུས། ཏན་ཏན་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ཡང་དེ་དྲ་ཐོག་གི་སློབ་ཚན་དེ་ལེན་ཡ་དེ་ལ་ཏོག་ཙམ་དཀའ་ངལ་ཡོད་པའི་བཟོ་འདྲ་བྱས་ནས་དངོས་སུ་མི་དང་མི་ཐུག་དེ་འདྲ་བྱེད་པའི་སྐབས་ལ་ཨ་ནི་ཅིག་ཡི་གེ་བསླབ་མཁན་ཡིན་ན་རེད། བསླབ་ས་ཡིན་ན་རེད། གཉིས་ཀ་ལོ་དེ་ལ་ཁྱད་པར་ཆེན་པོ་ཡོད་པ་སོང་ཙང་ཏན་ཏན་ཏོག་ཙམ་ཅིག་བར་ཆད་རོགས་བྱུང་ཡོད་ཀྱི་རེད་བསམ་བསམ་རོགས་ཏོག་ཙམ་ཚོར་གྱི་འདུག་དེ་ནས་ཡེ་ཤེས་འཇིགས་མེད་ལགས། ད་ཅིག་ཨ་རིའི་གཞུང་ད་མངའ་སྡེ་ཡིན་ན་རེད། ས་གནས་ཡིན་ན་རེད། དེ་འདྲ་གི་ཅིག་གཞུང་གི་སློབ་གྲྭ་ཅིག་གི་ནང་བོད་ཡིག་གི་འཛིན་གྲྭ་ཚུགས་པ་འདི་ལ་ཅིག་ལས་སླ་བོ་ཡོད་ཀྱི་མ་རེད་བསམ་གི་འདུག་ཐོག་མ་ཅིག་ལ་གོ་ཌི་ཡ་ས་གནས་མཐོ་སློབ་པ་ཅིག་བོད་ཡིག་གི་འཛིན་གྲྭ་ཚོགས་ཡ་འདི་ཚོ་ཅིག་བསམ་བློ་བཏང་སྟངས་ར་ལས་འགུལ་སྤེལ་སྟངས་ར་དེ་ཐོག་མ་གི་དེ་བརྒྱུད་རིམ་དེ་ཚོ་མདོར་བསྡུས་ཅིག་ངོ་སྤྲོད་བྱས་ན་ག་འདྲ་ག་འདྲ་རེད། ད་དེ་ཐོག་མ་འདྲ་བོ་ཆ་བཞག་པ་ཡིན་ན་ང་2016་དེ་བ་ལ་ཨ་ནི་ནིའུ་ཡོག་ལ་སླེབས་པ་ཡིན། དེའི་སྐབས་ལ་ཨ་ནི་ང་ཚོ་ཕ་གི་ལ་ནིའུ་ཡོག་གྲོང་ཁྱེར་ཁོ་རང་གི་ནང་ལ་World Endangered Language Alliance་ཟེར་ཡག་གི་ཚོགས་པ་ཅིག་ཡོད་རེད། ཁོང་རྣམ་པ་གིས་གོ་སྒྲིག་བྱས་ནས་ཨ་ནི་བོད་ཡིག་གི་སློབ་ཚན་དེ་འདྲ་ཅིག་ཁྲིད་པ་རེད། ད་དེ་གི་སློབ་ཚན་ཁྲིད་ས་ཚོ་གཙོ་བོ་དེ་ཏོག་ཙམ་མི་རྒན་པ་འདྲ་བོ་བྱས། ཁོང་རྣམ་པ་ཏོག་ཙམ་བོད་ཡིག་དང་འབྲེལ་བ་ཡོད་པའི་གི་ཕྱག་ལས་གནང་མཁན་འདྲ་བོ་བྱས། ཨ་ནི་བོད་ཡིག་དང་འབྲེལ་བའི་ཕྱག་ལས་གནང་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་བོད་ཡིག་ཏོག་ཙམ་ཀློག་ཐུབ། འོ་དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་ཆེད་དུ་འཛིན་གྲྭ་དེ་འདྲ་ཅིག་ཚོགས་པ་རེད། ད་དེ་ཚོགས་པའི་སྐབས་ལ་འཛིན་གྲྭ་གོ་སྒྲིག་བྱེད་མཁན་གྱི་ནང་ལ་ངའི་གྲོགས་པོ་ཕ་ཡུལ་དགུ་རོང་ནས་ཡིན་འཇོག་གི་གྲོགས་པོ་ཅིག་ཡོད། ཁོང་ངེད་གཉིས་ཏོག་ཙམ་ནས་བཀའ་མོལ་འདྲ་བོ་བྱུང་བའི་གི་སྐབས་ལ་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་དང་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་མི་རིགས་དེ་ག་ལ་གང་འཚམ་གྱི་མང་དུ་མང་དུ་འགྲོ་གི་ཡོད་པ་དང་། གཞོན་སྐྱེས་ཚོ་ཆ་བཞག་པ་ཡིན་ན་ཡང་ད་བོད་རིགས་སྤྱི་མཐུན་ཚོགས་པ་ཡོད་བསྡད་སའི་གི་ས་ཆ་མང་ཆེ་དེ་ལ་གཟའ་མཇུག་གི་བོད་ཡིག་འཛིན་གྲྭ་རོགས་དེ་འདྲ་ཅིག་འཚོགས་ཀྱི་ཡོད་རེད་དེ། གཞུང་གི་སློབ་གྲྭའི་གི་ནང་ལ་སྐད་ཡིག་གཞན་པ་ནང་བཞིན་གྱི་བོད་ཡིག་གི་སློབ་ཚན་ཅིག་མེད་པ་དེ་གི་ཏན་ཏན་འཐུས་ཤོར་ཆེན་པོ་ཅིག་འགྲོ་གི་ཡོད་པ་དང་དེའི་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་རྗེས་མ་གཞུང་གི་མཐོ་སློབ་དེ་འདྲའི་གི་ནང་ལ་བོད་ཡིག་སློབ་ཚན་ཅིག་བཅུག་ཐུབ་ན་ཡག་པོ་འདུག་ཕལ་ཆེར་ཐུགས་ཕན་ཆེན་པོ་གསོས་ས་རེད་ཟེར་བའི་གི་སྐད་ཆ་དེ་འདྲ་བྱུང་བ་རེད། དེ་བྱུང་བ་ནས་ཨ་ནི་ངའི་གྲོགས་པོ་དེ་གི་གཙོ་བོ་འགན་ཁུར་བའི་གི་ཐོག་ནས་ད་ཡ་མི་ལ་འབྲེལ་བ་བྱེད་ཡ་དང་སྙན་ཞུ་རྒྱག་ཡ་ལ་སོགས་པ་དེ་འདྲའི་ཕར་ཚུར་བྱས་ནས་མཐའ་མ་དེ་ལ་ད་ན་ནིང་ནས་ཏོག་ཙམ་ནས་ད་ལོའི་ཕྱི་ཟླ་9་པ་ནས་ད་ལ་གོ་ཌི་ཡ་ཀོ་མུ་ནི་ཊི་ཀོ་ལེ་ཇི་གི་ནང་ལ་བོད་ཡིག་སློབ་ཚན་དེ་སླེབས་ཡག་གི་ཏོག་ཙམ་ནས་ཞལ་བཞེས་ཏོག་ཙམ་ཐུབ་པ་རེད། ཞལ་བཞེས་ཐུབ་པ་ནང་བཞིན་བྱས་ནས་ད་ང་ཚོའི་ངོས་ནས་ག་ལ་གང་འཚམ་གྲ་སྒྲིག་འདྲ་བོ་དེ་འདྲ་ཅིག་བྱས། ཡིན་ན་ཡང་ད་ཁྱབ་བསྒྲགས་རྒྱ་ཆེན་པོ་དེ་འདྲའི་ཞེ་དྲག་ཞེ་དྲག་གས་འགྲོ་ཐུབ་ཡོད་མ་རེད། ང་ཚོ་ངའི་རོགས་པ་དེ་དང་ང་གཉིས་ཀྱིས་ཏོག་ཙམ་ཁྱབ་བསྒྲགས་བྱས་པའི་བཟོ་འདྲ་བྱས་ནས་ཁྱབ་བསྒྲགས་རོགས་ཏོག་ཙམ་ཏོག་ཙམ་བྱས་པ་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁ་ཤས་ཅིག་གིས་ཏོག་ཙམ་བྱས་ནས་ཡང་ཐུགས་སྣང་རོགས་བྱས་ནས་ཏོག་ཙམ་གསར་འགྱུར་ནང་ཏོག་ཙམ་བྱས་ནས་བཀོད་པ་རེད། ཐོག་མའི་གི་རེ་བ་གི་ནང་ལ་ད་ལོ་བོད་ཡིག་སློབ་ཚན་འཚོགས་ཡ་དེ་ད་ང་རང་ཚོའི་ཕལ་ཆེར་བོད་ཀྱི་ཕྱི་ལོགས་ལ་མཐོ་རིམ་སློབ་གྲྭའི་གི་གཞུང་གི་མཐོ་རིམ་སློབ་གྲྭའི་གི་ནང་ལ་བོད་ཡིག་སློབ་ཚན་ཡོད་པ་དེ་ད་ཐེངས་དང་པོ་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་རྒྱ་གར་ནང་ཆ་བཞག་པ་ཡིན་ན་བོད་པ་འདུས་སྡོད་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་རྒྱ་གར་གྱི་མཐོ་རིམ་སློབ་གྲྭ་དེ་འདྲའི་ཅིག་གི་ནང་ལ་ཨ་ནི་ འཛིན་གྲྭ་13་14་བཟོ་འདྲ་བོ་དེ་འདྲའི་ལ་བོད་ཡིག་སློབ་ཚན་གཡུག་བསྡད་པ་ཟེར་དེ་དཀའ་ལས་ཁག་པོ་ཡིན་པའི་བཟོ་འདྲ་བོ་དེ་འདྲའི་ཅིག་རེད་བཞག་ད་ད་ལོ་ང་ཚོ་འདི་འདྲའི་ཅིག་བྱུང་ནས་ང་རང་གི་དང་པོ་རེ་བ་འདྲ་བོ་བྱས་པ་ཡིན་ན་ཡང་ཏན་ཏན་བོད་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཨ་ནི་གཞོན་སྐྱེས། ང་ཚོ་ཚང་མ་ལ་ལས་འགན་ཅིག་ཡོད་བསྡད་ཡོད་རེད། ང་ཚོའི་ཕ་སྐད་དང་མ་ཡིག་གཅེས་སྐྱོང་བྱེད་དགོས་ཡ་དང་རྒྱུན་འཛིན་བྱེད་དགོས་ཡ་དང་འདི་བོད་ཀྱི་རྩ་དོན་ངོ་མ་དེ་ཆགས་བསྡད་ཀྱི་ཡོད་བ། འོ་དེ་འདྲ་ཡིན་པ་སོང་ཙང་ཏན་ཏན་ཐུགས་སྣང་ཆེན་པོས་ཀྱི་དགའ་ཚོར་ཆེན་པོའི་སྒོ་ནས་ཕལ་ཆེར་ལོ་མང་པོ་ཅིག་ལ་དེ་འདྲ་ཅིག་བྱུང་མ་སོང་བསམ་ནས་ད་རེ་བ་ཆེན་པོ་བྱས་ཡོད་ཤག་འདྲ་བོ་བྱས་ནས་ད་ད་ལོ་ཏན་ཏན་དེ་འདྲ་ཅིག་གོ་སྐབས་དེ་འདྲ་ཅིག་ཡོད་པའི་སྐབས་ལ་སློབ་ཚན་དེ་བཞེས་མཁན་མང་པོ་ཡོང་གི་རེད་བསམ་བསམ་འདྲ་བོ་དེ་འདྲ་བྱུང་སོང་སྟེ། ད་ད་ལྟ་བར་དུ་ལ་ཏོག་ཙམ་བལྟས་པ་ཡིན་ན་ཨ་ནི་ཕྲུ་གུ་ཁ་གྲངས་དེ་དཔེ་ཉུང་ཉུང་ཏོག་ཙམ་བྱས་ནས་རེད་བཞག་ད་དེ་ནས་ཡེ་ཤེས་འཇིགས་མེད་ལགས། ད་རྣམ་པ་ཚོ་ལ་གོ་ཌི་ཡ་ལ་གཞུང་གི་སློབ་གྲྭ་གཅིག་པོ་མ་རེད། ད་ཅིག་བོད་པ་ཨ་རི་ན་མང་པོ་ཡོད་རེད། ཁེ་ན་ཌ་ཡོད་རེད། ཡུ་རོབ་ཡོད་རེད། ཅིག་ཕྱི་ལོགས་ན་ཡོད་པའི་བོད་པ་དེ་ཚོ་གིས་ཅིག་སོ་སོ་ས་གནས་གི་ཅིག་ད་གཞུང་གི་སློབ་གྲྭ་ཡིན་ན་སློབ་ཆུང་ཡིན་ན་རེད། མཐོ་སློབ་ཡིན་ན་རེད། འདི་འདྲ་ཅིག་བོད་ཡིག་གི་འཛིན་གྲྭ་ར་འདི་འདྲ་བཙུགས་ཡ་ར་འདི་འདྲ་ཅིག་བཏང་ན་བསམ་བློ་འཁོར་གི་ཡོད་རེད། ཅིག་གྲ་སྒྲིག་ར་འདི་འདྲ་བྱེད་ཀྱི་ཡོད་ཀྱི་རེད་བསམ་གི་འདུག་ཅིག་བཏང་ན། ཅིག་རྣམ་པ་ཚོའི་ངོས་ནས་ཅིག་ད་ཉམས་མྱོང་ར་དེ་འདྲ་འདྲ་ཅིག་སྤེལ་བ་ཡིན་ན་ཐོག་མ་དེ་ཆ་རྐྱེན་ག་འདྲ་འདྲ་ཅིག་ཚང་དགོས་ཀྱི་རེད། དེ་ནས་ཅིག་ལས་འགུལ་ར་ཅིག་སྤེལ་བ་ཡིན་ན་ག་འདྲ་ག་འདྲ་བརྒྱུད་རིམ་འདྲ་མ་སོང་ན་དེ་ཚོ་ག་རེ་ག་རེ་བརྒྱུད་ན་ཡག་པོ་ཡོད་རེད། ད་ཏན་ཏན་རེད། ད་ལྟ་ཨ་རི་གི་ཆ་བཞག་པ་ཡིན་ན་རེད། ཁེ་ན་ཌ་ཆ་བཞག་པ་ཡིན་ན་ཡང་རེད། བོད་པ་གྲངས་ཀ་ག་ལ་གང་འཚམ་ཅིག་སླེབས་བསྡད་ཀྱི་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ང་ཚོས་དེ་རེད་བཞག་ད་ལྟ་ལོ་10་རེ་གི་ནང་ལ་མི་འབོར་གྲངས་བཤེར་ཅིག་གནང་གི་འདུག་ཨ། མི་འབོར་གྲངས་བཤེར་དེ་ཏན་ཏན་བོད་པ་ཚོ་གི་ཆ་ཤས་ཡག་པོ་ཅིག་ལེན་དེ་འདྲ་བྱས་པ་ཡིན་ན། ང་ཚོའི་གི་ལས་གཞི་འདི་འདྲ་ཡོད། མི་འདི་ག་ཚོད་ཡོད། འདི་ཚོའི་གི་ཆེད་དུ་ལ་མི་རིགས་གཞན་པ་གཅིག་མཚུངས་ཀྱི་ཐོབ་ཐང་རྩོད་ཡག་གི་དེ་ལམ་ཁ་དེ་ཡོད་བསྡད་ཀྱི་ཡོད་ར། ད་དེ་ཡོད་དུས་དེ་ལ་ཐོབ་ཐང་རྩོད་ཡག་ལ་ཨ་ལ་དང་པོ་མི་ཁ་གྲངས་ཅིག་དགོས་ཀྱི་འདུག་ཨ། ད་མི་ཁ་གྲངས་དེ་ཟིན་ཡག་ལ་ང་ཚོས་དེ་མི་འབོར་གྲངས་བཤེར་དེ་ཚོ་ལ་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ང་ཚོས་གི་དེ་ག་ཚོད་མི་མང་པོ་ཡོད་ཟེར་ལབ་པ་དེ་གི་ཞེ་དྲག་ཞེ་དྲག་ཕན་ཐོགས་མེད་པའི་གི་བཟོ་འདྲ་དེ་ཅིག་རེད་བཞག་ད་ང་ཚོས་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན། འདི་ལ་གོ་ཌི་ཡ་ཀོ་མུ་ནི་ཊི་ཀོ་ལེ་ཇི་གི་ནང་ལ་བོད་ཡིག་སློབ་ཚན་དངོས་སུ་ཚོགས་ཀྱི་ཡོད་རེད། ཡིན་ན་ཡང་ཕར་རྒྱ་ཆེ་རུ་འགྲོ་བྱས་ནས་ཨ་རི་གི་མངའ་སྡེ་ག་བ་ལ་ཡོད་པ་ཡིན་ན་ཡང་ཨ་ནི་སློབ་ཚན་དེ་ནས་ལེན་ཆོག་གི་ཡོད་རེད། སློབ་ཚན་ལེན་ནས་ཁོ་རང་ཚོ་ལ་སྐད་ཡིག་གཞན་པ་ནང་བཞིན་གྱི་ཁེ་རེ་ཌིཊ་གསུམ་གསུམ་ཐོབ་བྱས་ནས་ཚང་མ་ལ་གཅིག་གྱུར་གྱི་རག་གི་ཡོད་རེད། ཡིན་གཅིག་མིན་གཉིས་གྲོང་ཁྱེར་ནིའུ་ཡོག་དང་ཨ་ནི་ནིའུ་ཡོག་མངའ་སྡེ་དེ་འདྲ་ཡིན་དགོས་ཡ་གལ་ཡོད་མ་རེད། མངའ་སྡེ་ཆ་ཚང་ཐོབ་བྱས་ནས་རག་ཡ་ཡོད་བསྡད་ཀྱི་ཡོད་རེད། ད་རྗེས་མ་ཏན་ཏན་ང་རང་ཚོའི་བོད་རིགས་རྒྱ་ཆེའི་མི་མང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་སྐད་དོན་གཉེར་ཅན་ཨ་ནི་བོད་སྐད་རྒྱག་མཁན་དེ་ཚོ་གི་ཏོག་ཙམ་ཐུགས་རེ་དེ་འདྲ་ཡོད་པ་དང་ག་ལ་གང་འཚམ་དེ་འདྲ་ཅིག་བྱུང་བ་ཡིན་ན་དེ་མངའ་སྡེ་ཆ་ཚང་གི་ནང་ལ་འགྲོ་ཡ་ཡོད་བསྡད་པའི་གི་ལམ་ཁ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་ད་གཙོ་བོ་དེ་མི་ཆ་དགོས་ཀྱི་འདུག་ད་མི་གི་གོ་སྒྲིག་བྱས་ནས་ཡར་སྙན་ཞུ་རྒྱག་མཁན་ལ་ཡང་རྒྱབ་ལོགས་ལ་མི་འདི་ག་སུ་ཡོད་ཟེར། ང་ཚོ་དེ་འདྲ་གླེང་གི་རེད་ཟེར། བོད་ཡིག་དེ་གལ་ཆེན་པོ་བརྩི་གི་ཡོད། ད་ལྟ་བར་དུ་གོ་སྐབས་མ་བྱུང་རེད་མ་གཏོགས་ཅིག་གི་བོད་ཡིག་ཡོད་ན་གླེང་གི་རེད་ཟེར། ཨ་ནི་མིང་ཐོ་སྤྲད་ཡག་གི་བཟོ་འདྲ་དེ་འདྲ་ཅིག་རོབ་ཙམ་གྱི་ཁ་གྲངས་ཅིག་དགོས་ཡོད་པ་དང་དེ་འདྲའི་གོ་སྐབས་ཅིག་བྱུང་བའི་གི་མཚམས་ལ་ཡང་ཨ་ནི་ད་བོད་པ་ཧི་མ་ལ་ཡའི་རི་རྒྱུད་སུ་ཡིན་པ་ཡིན་ན་ཨ་ནི་སློབ་གཉེར་བའི་གྲངས་ཚད་དེ་ག་ལ་གང་འཚམ་མང་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་དེ་འདྲ་ཅིག་རེད་བཞག་ད་ལྟའི་མཐོ་སློབ་དེའི་གི་ནང་ལ་བོད་ཡིག་སློབ་ཚན་ཅིག་སླེབས་པ་དེ་གི་སློབ་ཚན་གཅིག་པོ་དེ་གལ་མ་རེད། སྤྱིའི་ཆ་ནས་ཁོ་རང་ཨ་ནི་བོད་པའི་གི་སྤྱི་ཚོགས་ཁོ་རང་ལ་ཁེ་ཕན་ཆེན་པོ་ཞེ་པོ་ལེན་ཡ་ཡོད་རེད། ད་མཐོ་རིམ་སློབ་གྲྭ་དེའི་གི་ནང་ལ་བོད་ཡིག་སློབ་ཚན་ཡོད་པ་དེ་བྱས་ནས་ཨ་ནི་ཆོས་དང་རིག་གཞུང་དང་འབྲེལ་བའི་གི་བགྲོ་གླེང་གཏམ་བཤད་ག་རེ་བྱས་པ་ཡིན་ན། ཚོགས་ཁང་དང་དེ་ཚོ་གཡར་མ་དགོས་བྱས་ནས་ཕ་གི་རང་ལ་སློབ་གྲྭ་དེ་ཚོ་ནང་ལ་བྱེད་ཆོག་གི་ཡོད་པ་དང་། དེ་ག་ནང་བཞིན་དེ་ཚོ་གི་འགྲོ་སོང་ཡང་མར་རྒྱས་ཞོར་ནས་ཏོག་བྱས་ནས་བེད་སྤྱོད་བཏང་ནས་གོ་སྐབས་ལེན་ཡ་དེ་འདྲའི་ཡོད་བསྡད་པ་དེ་འདྲའི་གི་གནས་སྟངས་དེ་འདྲའི་རེད་བཞག་ད་ད་ལྟ་བར་དེ་འདྲའི་གི་བྱུང་ཡོད་མ་རེད་དེ། ད་ལོ་འདི་ལ་ཡོད་བསྡད་པ་དེ་ཏོག་ཙམ་ལམ་ལྷོང་ཡག་པོ་འདྲ་བོ་དེ་འདྲ་ཅིག་བྱུང་བ་ཡིན་ན་ཏན་ཏན་ད་ས་གནས་འདི་ལ་ཡོད་བསྡད་པའི་གི་ཨ་ནི་མི་མང་དང་ཚོགས་པ་འོ་དེ་འདྲ་མང་པོ་ཅིག་ལ་ཡང་བོད་ཡིག་སློབ་ཚན་ཡོད་པའི་གི་རྒྱུ་མཚན་བྱས་དེ་ནས་ཨ་ནི་ཕ་གིའི་མཐོ་སློབ་ཀྱི་ནང་ལ་ཅིག་ཆོས་དང་རིག་གཞུང་གི་མཁྱེན་པའི་བགྲོ་གླེང་གཏམ་བཤད་ག་རེ་བྱེད་དགོས་ན་དེ་འདྲ་བྱེད་ཡ་ལ་སོགས་པ་གི་ཁེ་ཕན་མང་པོ་ལེན་ཡ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ས་གནས་གཞན་པ་ནས་ཡང་ཏན་ཏན་ད་ང་རང་ཚོ་ཕྱི་ལོགས་ལ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཕྱི་ལོགས་ལ་ཡོང་ཡ་དེ་ལྟོ་གོས་ཀྱི་ཆེད་དུ་རྐྱང་རྐྱང་གི་མ་རེད། གཙོ་བོ་དེ་ང་རང་ཚོ་ལ་བོད་པ་ཅིག་ཡིན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་གོ་བ་ནི་ད་ང་རང་ཚོ་འདིར་སླེབས་བསྡད་འཇོག་དེ་འདྲའི་གི་མི་ཅིག་ཡིན་པ་སོང་ཙང་ང་ཚོ་འགན་ཆེ་ཤོས་དེ་ཨ་ནི་རང་དབང་གི་ལུང་པའི་ནང་ནས་རང་དབང་གི་བེད་སྤྱོད་བྱས་ནས་སོ་སོའི་ཕ་སྐད་དང་མ་ཡིག་དེ་རྒྱུན་འཛིན་བྱེད་གཅེས་སྐྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་མཐོང་ཡ་དེ། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ཚོར་ཆ་བཞག་པ་ཡིན་ན་ཏན་ཏན་ ཁྱིམ་མཚེས་ཅིག་ཡ་ཕལ་ཆེར་བོད་སྐད་རྒྱག་ས་ཡོད་བསྡད་པ་དེ་འདྲས་དཔེ་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། མི་ཚང་མ་ལོ་དེ་ཁ་འཐོར་དགུ་འཐོར་འདྲ་བོ་བྱས་ནས་ཏོག་ཙམ་ལོགས་ཀ་ལོགས་ཀ་ལ་བསྡད་བཞག་གི་ཡོད་པ་སོང་ཙང་། ཨ་ནི་ད་ད་ལྟའི་གི་དུས་ཚོད་དེ་དྲ་རྒྱའི་གི་དུས་ཚོད་ཡིན་པ་སོང་ཙང་། ཨ་ནི་འཛིན་གྲྭ་དེ་ཚོ་ཚང་མ་ལོ་དེ་འཛིན་ཁང་ནང་རྐྱང་རྐྱང་ཡོང་དགོས་ཀྱི་དེ་འདྲའི་གི་ཆ་རྐྱེན་དེ་བཞག་གི་ཡོད་མ་རེད། དྲ་ཐོག་ནས་ལེན་ན་འགྲིག་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་ཨ་ནི་ས་གནས་ཆ་ཚང་ནས་ཨ་ནི་ང་རང་ཚོས་བོད་སྐད་དེ་བདག་པོ་རྒྱག་ཐུབ་ཡ་དང་། བོད་སྐད་དེ་རྒྱུན་འཛིན་བྱེད་ཐུབ་ཡ་དང་། ཨ་ནི་གཞོན་སྐྱེས་ཁོ་ལེ་ཇི་འགྲོ་མཁན་གྱི་སྤུ་གུ་དེ་ཚོ་ལ་ཡང་ཨ་ནི་མཐོ་སློབ་ལ་འགྲོ་གིན་འགྲོ་གིན་སོ་སོའི་ཕ་སྐད་དེ་མ་ཡིག་མུ་མཐུད་ནས་སྦྱངས་ནས། ཨ་ནི་རྗེས་མ་ཅིག་སློབ་གྲྭ་ཐོན་ཚར་བའི་གི་རྗེས་ལ་ཨ་ནི་བོད་ཡིག་ཀློག་ཐུབ་པ་དང་བོད་ཡིག་ག་ལ་གང་འཚམ་འབྲི་ཐུབ་ཡ། ད་དེ་འདྲའི་རྩོམ་པ་པོ་ཆགས་ཡག་གི་ལམ་ཁ་ད་དེ་འདྲའི་ད་དཀའ་ལས་ཁག་པོ་རེད་དེ། གང་ལྟར་ཁ་འདོན་ཀློག་ཐུབ་པ་དང་། ཨ་ནི་དེ་ག་ནང་བཞིན་བོད་སྐད་དེ་བོད་པ་གཉིས་ཐུག་པའི་སྐབས་ལ་དང་པོ་ཁོ་རང་བཀྲ་ཤིས་བདེ་ལེགས་ལབ་ནས་བོད་སྐད་ནང་མཐོང་ཐུབ་ཡག་གི་དེ་འདྲའི་གི་མི་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ད་མངའ་སྡེ་གཞན་པ་ཆ་ཚང་ལོགས་ལ་ཨ་ནི་གཞུང་གི་མཐོ་སློབ་དང་དེ་འདྲ་ཡོད་བསྡད་པ་དེ་འདྲ་རྐྱང་རྐྱང་རེད། དེ་ཚོའི་གི་ནང་ལ་སྙན་ཞུ་བཏང་ཨ་ནི་འབད་བརྩོན་བྱས་པ་ཡིན་ན་ཏན་ཏན་ཨ་ནི་གྲུབ་འབྲས་ཐོབ་ཡ་ཡོང་རྒྱུ་དེ་འདྲ་ཅིག་རེད་བཞག་བསམ་གི་འདུག་ད་དེ་ནས་ཅིག་བོད་ཀྱི་ད་ཆོས་དང་རིག་གཞུང་ཟེར་ན་རེད། སྐད་ཡིག་ཟེར་ན་རེད། ད་འདི་ཚོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་དར་སྤེལ་བཏང་ཡ་ར་འདི་ཚོ་ད་ཅིག་ཤུགས་ཆེ་ཤོས་དེ་ནི་ད་བོད་པའི་བླ་མ་ཚོ་དང་སྤྲུལ་སྐུ་ཚོ་ར་མཁན་པོ་ཚོ་ར་དེ་ཚོ་བཙུགས་པའི་ཆོས་ཚོགས་ཁག་རེད། ད་དེའི་གཞུག་ནས་ལོ་རབས་60་པ། 70་པ། 80་པ། དེ་ཚོ་ནང་ང་ཅིག་བོད་ཀྱི་ཕྱི་ལོགས་ན་ཡོད་ནས་མཁས་པ་དང་། དེ་ནས་བོད་རིག་པའི་མཁས་པ་དེ་ཚོ་སྦྱང་མཁན་མང་པོ་ཅིག་གིས་ནུབ་ཕྱོགས་ཀྱི་སློབ་གྲྭ་མང་པོ་ཅིག་གི་ནང་བོད་རིག་པའི་ལྟེ་གནས་ཟེར་དེ་འདྲ་མང་པོ་ཅིག་བཙུགས་ཡོད་པ་དེ། ད་ཅིག་ཉེ་བའི་ལོ་ཤས་ཅིག་ནས་རྒྱ་ནག་གི་སྟོབས་འབྱོར་དེ་ཆེ་རུ་ཕྱིན། རྒྱ་ནག་གི་གནོན་ཤུགས་དེ་ཤུགས་ཆེ་རུ་ཕྱིན། དེ་ནས་ཅིག་ད་བོད་རིག་པའི་ལྟེ་གནས་དེ་ཚོ་འགྲོ་གྲོན་རག་ལ་མ་རག་ལ་དེ་འདྲ་བྱས་ནས་ཅིག་ད་ཉུང་རུ་འགྲོ་གི་མེད་པ་ཡིན་ན་ཡང་ཅིག་མང་རུ་འགྲོ་གི་མི་འདུག་དེ་འདྲ་སོང་ཙང་ཅིག་ད་ལྟ་ད་ཅིག་རྣམ་པ་ཚོ་གི་ལ་གོ་ཌི་ཡ་ས་གནས་མཐོ་སློབ་བ་བོད་ཡིག་གི་འཛིན་གྲྭ་བཙུགས་པ་ནང་བཞིན་གྱི་ཅིག་མ་འོངས་པ་བོད་རིག་པའི་ལྟེ་གནས་ད་ལྟ་ཡོད་པ་འདི་ཚོ་ཅིག་མེད་པ་ཆགས་པའི་ཉིན་མོ་དེ་གལ་སྲིད་ཅིག་ད་ས་གནས་ཀྱི་སློབ་གྲྭ་ཆེ་ཁག་ཡིན་ན་རེད། ཆུང་འབྲིང་ག་བ་ཅིག་ཡིན་ན་བོད་ཡིག་གི་འཛིན་གྲྭ་ར་ཅིག་བཙུགས་ཐུབ་པ་ཡིན་ན་ཅིག་མ་འོངས་པ་ད་དུང་རྒྱལ་སྤྱིའི་ཐོག་ན་བོད་རིག་པའི་ཅིག་ལྟེ་གནས་ཟེར་ཡ་ཡོད་པ་དེ་ཚོ་ཅིག་མིང་མ་འདྲ་བ་ཡིན་ན་ཀྱང་གང་ལྟར་ཅིག་བོད་ཀྱི་རིག་གནས་ར་འདི་ཚོ་དར་སྤེལ་བཏང་ཡ་གི་ལྟེ་གནས་ཅིག་རྒྱུན་འཛིན་ཅིག་ཐུབ་ཡ་གི་དགེ་མཚན་མི་འདུག་གས། ལའོ། ད་ལྟའི་དོན་ཚན་དེ་ལ་གསུངས་པ་ནང་བཞིན་རེད། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ལྷག་པར་དུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དང་། ཨ་ནི་མཁན་པོ་དགེ་བཤེས། འོ་ད་དེ་འདྲའི་མང་པོ་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཨ་ནི་ཕྱི་རྒྱལ་གྱི་ལུང་པའི་གི་ནང་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་གཞུང་ལུགས་སྤྱི་དང་། ལྷག་པར་དུ་ཅིག་མི་དེ་ཡང་ཏོག་ཙམ་བོད་པ་ཟེར་ལབ་ག་ལ་དགའ་བོ་བྱེད་མཁན་གྱི་རིགས་འདྲ་བོ་དེ་འདྲའི་མི་མང་པོ་ཞེ་པོ་ཅིག་སྐྱེད་སྲིང་བྱེད་ཐུབ་པ་ཏོག་ཙམ་བྱུང་ཡོད་རེད། དེ་ནས་ད་ལོ་རབས་70 80་དེ་འདྲའི་གི་ནང་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཏོག་ཙམ་ནས་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་ཆེན་པོ་བྱས་ནས་སྦྱང་བརྩོན་བྱས། ཨ་ནི་ཁོང་རྣམ་པ་ཏོག་ཙམ་ནས་མཁས་པ་ཆགས། མཁས་པ་ཆགས་པ་དང་མཉམ་དུ་ལ་ཨ་ནི་མཐོ་རིམ་སློབ་གྲྭ་དེ་འདྲའི་མང་པོ་ཅིག་གི་ནང་ལ་བོད་རིག་པའི་གི་ད་ནང་ཆོས་དང་བོད་པའི་སྐད་ཡིག་ལ་སོགས་པ་དེ་འདྲའི་གི་སྡེ་ཚན་མང་པོ་ཅིག་གསར་འཛུགས་གནང་། དེ་གནང་བའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ངོ་འཕྲོད་ཐུབ་ཡ་དང་། ཨ་ནི་དེ་འདྲའི་གི་ཕན་ཐོགས་རླབས་ཆེན་པོ་བྱུང་ཡོད་རེད་བསམ་གི་འདུག་ད་དེ་ནས་མང་པོ་ཅིག་ཏན་ཏན་དེ་ག་རང་རེད་བཞག་ད་རྒྱ་ནག་གི་གནོན་ཤུགས་དང་དེ་འདྲའི་གི་དབང་གིས་ཅིག་བོད་པའི་གི་ཆབ་སྲིད་རྐྱང་རྐྱང་མ་ཡིན་པ་ཡིན་ན་ཡང་ཆོས་དང་རིག་གཞུང་ཐོག་ལས་ཀ་བྱེད་མཁན་ལ་ཡང་རང་བཞིན་གྱིས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དང་། ཅིག་བོད་ཡིག་དང་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་གི་ཐོག་ནས་བོད་ལ་ཅིག་ཉམས་ཞིབ་བྱེད་དུ་འགྲོ་ཡག་གི་འབད་བརྩོན་བྱས་པ་ཡིན་ན་ཡང་། ཨ་ནི་ལས་འགུལ་དེ་འདྲའི་ནང་ལ་མཉམ་ཞུགས་བྱེད་བསྡད་པའི་སྐབས་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་འདྲའི་གི་རྒྱུ་མཚན་བྱས་ནས། ད་ད་ལྟའི་གི་ཆ་འདྲ་བོ་བྱས་པ་ཡིན་ན་བོད་རིག་པའི་མཁས་པ་གོང་མ་ཚོ་དགུང་ལོ་མཐོན་པོ་ཆགས་ཚར་བ་དང་ཁ་ཤས་ཏོག་ཙམ་ནས་སྐུ་ཚེ་མ་ཟིན་པ་ཏོག་ཙམ་ནས་ཆགས་འགྲོ་གི་ཡོད་རེད། ད་ད་ལྟ་གཞོན་སྐྱེས་ཀྱི་ནང་ལ་བོད་རིག་པ་ཅིག་མ་འོངས་པ་དངོས་གནས་སྔོན་མ་མཁས་པ་འདི་ནང་བཞིན་ད་འདི་ཆགས་ས་རེད་ཟེར་ཡ་གི་མཛུབ་འཛུགས་ས་དེ་འདྲའི་ཧ་ཅང་གི་ཉུང་ཉུང་ཆགས་བསྡད་པའི་གི་གནས་སྟངས་འདྲ་བོ་དེ་འདྲའི་ཅིག་མཐོང་གི་འདུག་ད་ད་ལྟ་ང་ཚོས་གཞུང་གི་མཐོ་སློབ་དང་འདི་འདྲའི་གི་ནང་ལ་བོད་ཡིག་སློབ་ཚན་ཅིག་སླེབས་ནས། དེའི་ནང་ལ་ཡོད་བསྡད་པའི་གི་སྤུ་གུ་དེ་ཚོ་ལ་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་དང་ཡ་རབས་བཟང་སྤྱོད་ལ་སོགས་པ་དེ་ཚོ་ག་ལེ་ག་ལེ་བསླབ་གི་བསླབ་གི་བྱས་པ་ཡིན་ན། ཏན་ཏན་མི་རབས་སྔ་ཕྱི་གཉིས་ཀྱི་བར་ལ་མཐུད་རྒྱག་མཁན་བཟོ་འདྲ་བོ་ཆགས་ནས། དེའི་ནང་ནས་ཁ་ཤས་ཅིག་ཏན་ཏན་མ་འོངས་པའི་བོད་རིག་པའི་གི་ཐོག་ལ་ཡང་མཁས་པ་ཆེན་པོ་ཆགས་ཡ་དང་ལམ་ཁ་ཡོད་བསྡད་པ་དང་། དེ་འདྲའི་གི་གནས་སྟངས་དེ་འདྲའི་ཏན་ཏན་ཡོད་པ་འདྲ་བོ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ད་དེ་ནས་ཡེ་ཤེས་འཇིགས་མེད་ལགས། ད་ཅིག་བོད་དོན་འཐབ་རྩོད་ཟེར་དུས་མི་མང་པོ་ཅིག་གི་བསམ་བློ་ནང་ལམ་སང་ཅིག་ཆབ་སྲིད་ཀྱི་འཐབ་རྩོད་དེ་ཤུགས་ཆེ་འཁོར་གི་འདུག་མ་གཏོགས། ཅིག་བོད་པ་ལ་ད་དེང་སང་གི་ཨིན་ཇི་སྐད་ཀྱིས་བཤད་ན་བོད་པ་རང་ལ་རྦད་དེ་ཅིག་ སོཕ་ཊི་པ་ཝར་ཟེར། ང་ཚོ་འཇམ་སྟོབས་ཅིག་ཡོད་པ་དེ་ཅིག་མི་མང་པོ་ཅིག་གིས་ཅིག་བཀོལ་སྤྱོད་བཏང་ཡ་རེད། འདི་ཅིག་དོ་སྣང་བྱེད་གི་མེད་པ་ཡིན་ན་རེད། དེ་ཅིག་གནད་འགག་ཅིག་མཐོང་གི་མེད་ན་རེད། ག་རེ་ཡིན་ན་དེ་ངས་བྱས་ན་ཅིག་ཤུགས་ཆེན་པོ་ཅིག་ཡོང་གི་མི་འདུག་བསམ་གི་འདུག་ད་ང་ཚོ་ཅིག་བོད་པའི་འཇམ་སྟོབས་སོཕ་ཊི་པ་ཝར་ག་རེ་ཡོད་རེད་ཟེར་ན། ང་ཚོ་ཅིག་ད་སྐད་ཡིག་གཞན་པ་ར་དེ་འདྲ་ནང་མེད་པའི་མི་མང་པོ་ཅིག་ག་རྦད་དེ་དགོས་མཁོ་ཡོད་པའི་ད་ཆོས་དང་རིག་གཞུང་ག་འདྲ་འདྲ་ཅིག་ཡིན་ན་ང་ཚོ་བོད་ཡིག་གི་ནང་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་བོད་པ་ཚོའི་ངོས་ནས་ཅིག་བླ་མ་དང་གྲྭ་པ་དེ་འདྲ་གཅིག་པོ་མ་ཡིན་པ་བྱས་ནས་ཅིག་མི་སྐྱ་ཡིན་ན་ར་རེད། ཅིག་བོད་པའི་སོཕ་ཊི་པ་ཝར་འདི་ཅིག་གལ་ཆེན་པོ་ཡིན་པ་འདི་ཅིག་ངོས་འཛིན་བྱ་དགོས་ཡ་དང་འདི་ལ་ཤུགས་སྣོན་རྒྱག་དགོས་ཡ་དེ་ཁྱེད་རང་གིས་ག་རེ་ག་རེ་མཐོང་གི་འདུག་ངས་བལྟས་ན་ཅིག་བོད་པ་སྐྱ་བོ་མང་པོ་ཅིག་གིས་ཅིག་བོད་སྐད་དེ་སོཕ་ཊི་པ་ཝར་ཅིག་ཡོད་པ་དེ་ངས་བལྟས་ན་དེ་ངོས་ཡག་པོ་ཅིག་ཟིན་གི་ཨེ་ཡོད་བསམ་བསམ་ང་དེ་འདྲ་ཚོར་བ་ཅིག་ཡོང་གི་འདུག་ཁྱེད་རང་དེ་གང་ཅིག་དགོངས་ཚུལ་ག་འདྲ་ར་ཅིག་ཡོང་གི་འདུག་ད་ལྟའི་ཏན་ཏན་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་འདུག་ང་རང་གི་ངོས་ནས་བལྟས་པ་ཡིན་ན། བོད་པའི་རྩ་དོན་ངོ་མ་དེ་ང་རང་ཚོ་བོད་པ་ཆ་ཚང་ལོ་དེ་ཆིག་སྒྲིལ་དང་འཆམ་མཐུན་བྱས་ནས་གནས་དགོས་ཡ་གཅིག་དང་། ལྷག་པར་དུ་ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་བདག་པོ་ཡག་པོ་ཅིག་རྒྱག་ཨ་ནི་རྒྱུན་སྐྱོང་བྱེད། དར་སྤེལ་བྱེད། དེ་འདྲ་བྱས་ཏེ་གལ་ཆེ་ཤོས་ཅིག་མཐོང་གི་འདུག་ང་རང་ཚོའི་གི་རྩ་དོན་རྩོད་ཡག་གི་རྩ་བ་འདྲ་བོ་དེ་གཞི་རྩ་འདྲ་བོ་དེ། མི་ཚང་མ་ལ་ང་བོད་པ་ཡིན་བསམ་པའི་གི་སེམས་པ་ཅིག་དགོས་པ་རེད། སེམས་ནང་ལ་སྤོབས་པ་འདྲ་བོ་ཅིག་དང་སེམས་ཤུགས་འདྲ་བོ་དེ་འདྲ་ཅིག་དགོས་ཀྱི་རེད། དེའི་སེམས་ཤུགས་དང་སྤོབས་པ་དེ་ཅིག་ང་རང་ཚོའི་སྐད་ཡིག་འདི་ལ་བརྟེན་ནས་ཡོང་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ངོས་ནས་ད་མཁན་པ་དགོན་པ་མཁན་པ་རྒན་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་རྣམ་པ་ཚང་མ་ལོག་གིས་བོད་པའི་ཆོས་དང་རིག་གཞུང་གི་ཆེད་དུ་རང་དུས་ཚོད་བཏང་ནས་དཀའ་ལས་བརྒྱབ་ཡོད་རེད། ད་དེ་ཚོ་དངོས་གནས་ཆབ་སྲིད་ནང་ནས་མི་རིགས་ཀྱི་སྤྱི་ཡོངས་ལ་ཕན་པའི་གི་ཆབ་སྲིད་པ་གལ་ཆེ་ཤོས་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ད་དེང་སང་ཆབ་སྲིད་ཟེར་ལབ་ཁ་ལ་ཆབ་སྲིད་ཀྱི་ལས་འགུལ་རོ་ཁ་ཤས་ཅིག་སྤེལ་བ་དང་གཏམ་བཤད་བྱས་ལ་སོགས་པ་དེའི་བཟོ་རོགས་དེ་ཆགས་བསྡད་ཀྱི་འདུག་མ་གཏོགས་ཅིག་གི་སྤྱིར་བཏང་བྱས་ན་ང་ཚོའི་གི་རྩ་དོན་འདི་གི་རྩ་བ་དེ་མི་རིགས་ཀྱི་ངོ་བོ་མ་བརླག་པ་བྱེད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་མི་རིགས་ཀྱི་ངོ་བོ་མ་བརླག་པ་བྱེད་ཡ་དེ་ལ་ང་རང་ཚོའི་སྐད་ཡིག་འདི་གཅེས་འཛིན་བྱེད། དེའི་ནང་ལ་ཡོད་པའི་གི་རིག་གཞུང་གི་ཉིང་བཅུད་དེ་ཚོ་ཨ་ནི་མི་རབས་གཞན་པ་ཚོ་ལ་བརྒྱུད་སྤྲོད་བྱེད། དེ་བརྒྱུད་སྤྲོད་བྱས་པས་ན་རང་བཞིན་གྱི་གཞོན་སྐྱེས་དེ་ཚོ་ལ་ཡང་བོད་པ་ཡིན། ང་བོད་པ་ཡིན། ཨ་ནི་ང་ཚོ་འདི་འདྲ་འདི་འདྲ་ཡོད་རེད་ཟེར་ལ་ནི་སེམས་ནང་ལ་རང་བཞིན་གྱི་ཅིག་རྒྱལ་ཞེན་གྱི་ལྟ་བ་དེ་ཤུགས་ཆེན་པོ་རུ་དེ་འདྲ་ཅིག་སླེབས་ཡག་གི་གོ་སྐབས་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་ང་རང་ངོས་ནས་ཏན་ཏན་ད་ལྟ་སོཕ་ཊི་པ་ཝར་ལབ་པ་ནང་བཞིན་གྱི་ང་ཚོའི་སྐད་ཡིག་དང་རིག་གནས་ཀྱི་ཐོག་ལ་འབད་བརྩོན་བྱེད་མཁན་དེ་ཚོ་དངོས་གནས་ཀྱི་ད་ཆབ་སྲིད་ཀྱི་ཐོག་ལ་ཞབས་ཕྱི་ཞུ་མཁན་གྱི་མི་སྣ་རླབས་ཆེ་ཤོས་དེ་ཚོ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ཡེ་ཤེས་འཇིགས་མེད་ལགས། ད་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་གྱི་སྐོར་ལ་ད་ལྟ་ང་ཚོ་ཅིག་བཅར་འདྲི་བྱེད་དགོས་ཡ་དང་བགྲོ་གླེང་བྱེད་དགོས་ཡ་མང་པོ་ཅིག་འདུག་ར། ཡིན་ན་དེ་རིང་ང་ཚོ་སྐབས་སུ་བབ་པས་ནི་འདི་ནས་མཚམས་འཇོག་བྱེད་ཀྱི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབུམ་རམས་པ་ཡེ་ཤེས་འཇིགས་མེད་ལགས་རེད། ཡེ་ཤེས་འཇིགས་མེད་ལགས་ད་ཕྱི་ཟླ་10་པ་ནས་ལ་གོ་ཌི་ཡ་ས་གནས་མཐོ་སློབ་ཀྱི་བོད་ཡིག་དགེ་རྒན་གྱི་ཕྱག་ལས་གནང་གི་ཡོད་རེད། དེ་ནས་རྣམ་པ་ཚོ་གི་ཅིག་བོད་ཡིག་འཛིན་གྲྭ་དེ་ཚོ་ལམ་ལྷོང་ཡོང་བ་གི་སྨོན་འདུན་ཞུ་རྒྱུ་དང་། དེ་ནས་དེ་རིང་ང་ཚོ་ཀུན་གླེང་ལས་རིམ་མ་བཀའ་མོལ་གནང་བ་ཐུགས་རྗེ་ཆེ། ལགས་སོ། དུས་ཚོད་དེ་ལ་ཐུགས་རྗེ་ཆེ།